ཏོག་དབྱིབས་ནད་དུག་ལ་མ་ལྟོས་པར་ས་གནས་ཁག་18ནས་བོད་ཀྱི་བུད་མེད་རྣམས་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་ཁང་དུ། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་13པར་མཉམ་ཞུགས་གནང་ནས། གྲོས་གཞི་ཁག་དགུ་བཞག་གནང་བ་དང་། ཁ་སང་ཕྱི་ཟླ་4པའི་ཚེས་16ཉིན་གྱི་ཕྱི་དྲོ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཞི་ཡི་ཚོགས་གཙོ་བཅས་འོས་བསྡུའི་ཚོགས་མི་གནང་སྟེ། སྦེལ་ཀོབ་ནས་ཡིན་པའི་བསྟན་འཛིན་སྒྲོལ་མ་ལགས་སྐབས་13པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོར་བདམས་ཐོན་གནང་སོང་བ་དང་། ཁོང་གིས་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས། ང་ཚོ་ཚང་མ་ཧ་རོ་བ་རོ་བྱས་ནས་ལས་ཀ་བྱས་འདི་བྱས་ན་འདིར་མ་གཏོགས་གཞན་ཚོ་བ་བུད་མེད་ལྷན་ཚོགས་ཚོགས་གཙོ་ཡིན་བྱས་ནས་སྡིངས་ཆ་འདི་ད་བུད་མེད་ཚང་མ་རག་བསྡད་ཡོད་རེད། ནས་དེ་རིང་སྡིངས་ཆ་རག་རྒྱུ་དེ་ང་རང་སྐལ་པ་བཟང་པོ་ཞིག་བརྩི་གི་ཡོད་ཞུ་ཡིན། ཉིན་གྲངས་གསུམ་རིང་གི་ཚོགས་ཆེན་ཐོག་༸གོང་ས་མཆོག་གི་སྐུ་ཕྱྭ་གཙོས་པའི་གྲོས་གཞི་དོན་ཚན་དགུ་གཏན་འབེབས་གནང་བ་དང་། ཚོགས་ཟུར་སྒྲོལ་མ་དབྱངས་ཅན་ལགས་ཀྱིས་གྲོས་གཞི་གཙོ་བོ་གང་བཞག་ཡོད་མེད་སྐོར་བཅར་འདྲི་དང་ལེན་གནང་སྐབས། ད་ལྟ་2022ཀྱི་ཨོ་ལིམ་པིག་གི་ལས་འགུལ་དེ་ལ་ཆགས་འགྲོ་གི་ཡོད་རེད། ད་དེ་ང་ཚོས་ཀྱི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། རྒྱ་དམར་པོ་ལ་ངོ་རྒོལ་བྱས། ད་ཕ་གི་ཡ་འགྲོ་བ་མིའི་ཐོབ་ཐང་མེད་པའི་གི་སྒང་འདི་ལ་ཨ་ནི་ད་ལྟ་དེ་འཛམ་གླིང་གི་དབུ་ཁྲིད་ཚོས་ཀྱི་ཨ་ནི་ཁོང་ཚོ་ཡ་གོ་སྐབས་དེ་གནང་པ་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་ནས་རྦད་དེ་འགལ་བ་རེད། ད་འདི་ལ་ང་ཚོས་ངོ་རྒོལ་ཤུགས་ཆེན་པོ་ཡོད་པས་མ་ཚད་ཨ་ནི་ང་ཚོའི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཨ་ནི་ཡང་ང་ཚོས་ཀྱི་ག་རེ་ཞུ་དགོས་རེད། སྐྱབས་འཇུག་ཞུ་ཡ་རེད་བ། ད་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ག་བ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་འདི་སྐད་ལ་ཨ་ནི་ཁོ་རང་ཚོས་ཀྱི་རྒྱབ་སྐྱོར་གནང་རོགས་གནང་། འདི་ནང་ནས་རྒྱ་གར་གཞུང་། གཞན་ཡང་གྲོས་གཞི་དོན་ཚན་བདུན་པའི་ནང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་སྔར་ལྷག་ཚགས་ཚུད་དང་སྲ་བརྟན་ཡོང་ཐབས་སུ། སྒྲིག་གཞི་ཁག་ཅིག་བསྐྱར་ཞིབ་གནང་ཡོད་པ་དང་། དེའི་ནང་ནས་རྒྱུན་ལས་གསར་པ་རྣམས་བུད་མེད་ལྷན་ཚོགས་ཀྱི་ལས་བྱེད་ཁོངས་ནས་གདམ་རྒྱུ་ཡོད་པ་ཡང་བཟོས་གནང་ནས། འདི་ལོ་ལས་བྱེད་གཉིས་བདམས་གནང་འདུག། ཁས་ལེན་པ་རེད། ཨ་ནི་གཟའ་དེ་པ་སངས་འདྲ་པོ་ཆགས་བསྡད་ཤག་ར། པ་སངས་བྱ་བ་ཀུན་ལ་བཟང་ཞེས་དེ་ཆགས་དུས་ཨ་ནི་ཡག་པོ་ཡོང་གི་རེད་བསམ་ནས་ང་རང་གི་བསམ་བློ་ལ་དེ་འདྲའི་རོ་སླེབས་སོང་བ། དེ་ནང་བཞིན་ཡག་པོ་ཡོང་ཡས་ཀྱི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཟེར་འདུག་ཟེར་འབོད་སྐུལ་ཞུ་གི་ཡོད། ད་ནང་བཞིན་ཧ་ད་དེ་ལ་ད་ས་གནས་མང་པོ་ཅིག་ས་གནས་ཁག་ལ་ས་གནས་རྡ་རམ་ས་ལ་ལ་ཡོད་པའི་གི་ཧ་ད་ཚོགས་སྡེ་སྐྱིད་སྡུག་ཁག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་མང་པོ་ཞིག་ཕེབས་སོང་ར། དེ་རིང་ངོ་སྤྲོད་གནང་སོང་། ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་། དེ་རིང་དུས་ཚོད་འདི་བཏོན་ལེན་ནི་ཡ་འདུག་ཞུ་གི་ཡིན། ད་ལྟའི་ཆར་རྒྱ་གར་ནང་ཏོག་དབྱིབས་ནད་དུག་ཇེ་ཆེན་དུ་འགྲོ་བཞིན་པ་ལ་མ་ལྟོས་པར། ཨ་རི་དང་ལ་དྭགས། སྦེལ་ཀོབ་སོགས་ས་གནས་18ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་རྣམས་བཞུགས་སྒར་དུ་བཅར་ནས། ཚོགས་ཆེན་ནང་མཉམ་ཞུགས་གནང་བ་དང་། སྐབས་རྗེས་མའི་ཚོགས་ཆེན་ཐེངས་14པ་འདི་ལ་དྭགས་སུ་ཚོགས་གཏན་འཁེལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།